23། ད་མེ་ཤོ་འདྲ་པོ་རེད། ད་ག་རེ་རྩིས་དང་འདྲ་མ་འདྲ་འདྲ་རྒྱབ་ཤག་ངས་རྩིས་སྐྱོ་ག་ན། ཨ་ལས་19། ཨོ་ཁེ་ཨོ་ཁེ། 19་ཡིན་ན་ཨོ་ཙེ། ཉི་གདུགས་འདི་ང་ཚོ་འདིར་འདུག་ཆེན་པོ་ལྗིད་པོ་དེ་མེད་པས་ངས་ཅིག་བལྟས་འོག་ཏུ་ཨ། གང་འདྲ་རེད་འདུག་ཚོས་གཞི་ནི་སྙིང་རྗེ་མི་འདུག་ད་ཐབས་ཤེས་མི་འདུག This is big. Do you have a small one? This one only like this. འོ་ད། གླིང་ག་ཙི་བཏང་ཡག་ཡོང་ས་ཤག་ཆ་འདི་ཉི་གདུགས་འདི། You can make it smaller. བེད་ཁོ་ར་ཡར་ཚ་བོ་ཞིག་འདུག་ང་འདྲ་ཡོང་ན་མི་འདུག་ད་བེད་པག་ཙི་ཞིག་ཡོང་གི་བསམ་བསམ་ཞིག་མེད། Thank you. ད་མི་ཤི་མི་གཅིག་ཁ་བྱང་ཆེན་པོ་བྱས་ན་སྐྱིད་པོ་རེད། ཨོ་ཡ། 就要一个大的嘛，哟。 དེ་ཨོ་ཙེ་ད་རི་མོ་དེ་དོ་ཉེ་པོ་ཞིབ་ཅིག་མི་འདུག་དེ་ནང་ལོགས་ལ་སྤུ་གུ་ལོ་ཆུང་ཆུང་འདྲ་སྙིང་རྗེ་པོ་འདྲ་ཨོ་སྟེ་གི་བྱས་ཙང་ང་ནམ་རྒྱུན་སང་ས་དེ་ནང་འགྲོ་ཡག་སྐབས་ཤིག་ཡ་ཅི་འགྲོ་ག་ས་ག་ཡ་ཅི་ཕྱིན་ཅི་ད་ག་ས་ག་ཅི་འདྲ་རེ་ཞིག་ཏོ། 要乘以还是除以噻？要除，要除。 མེ་ཕན་པོ་ས། ཨ་ལ་འོ་རེ་ཆེ་མི་འདུག་གོ་ཨ། ཨོ་ཡ། ཡ་ཡ། ཡ་ཅི་འགྲོ། ཧའི། What's this? Oh, okay. ད་འདི་དག་ག་རེ་རེད། Hi. Oh, what is this? So, did you left anything here? Like No. Oh, I left my umbrella. Umbrella, okay, that's why. Thank you. ག་འདྲ་འདུག་ག་འདྲ་འདུག་མཐོང་བྱུང་བས། སྙིང་རྗེ་པོ་རེད་འདྲ་འདུག་གས། མཐོང་བྱུང་མཐོང་བྱུང་། ན་འདི་ནང་ལོགས་ན། Hi. Oh, no shoes? 没有看到哎。 མཐོང་ཆོག་ག་ད། Interesting. ཧང་གོ་དེ་པི་ཡར་ཤ། ད་མི་གཅིག་ཁ་བྱང་རེད་པས་སོང་། ང་སང་ཉིན་དེ་དེ་ག་ཡོང་ཉན་ད་ང་རྩོམ་ཁ་ཤས་བྲིས་ཡ་ཡོད། ངའི་མགྲོན་ཁང་དང་ཐག་ཉེ་ལས་ཐག་ལས་ཉེ་པོར་བྱ། རྩོམ་ཁ་ཤས་ཤིག་བྲིས། མང་ཆེ་འདི་རེད་ཤག་མི་རིགས་དཀར་པོ་དང་འདྲ། ཨ་ཕམ་ད་མདོ་ཚ་མེད་པ་དངོས་གནས། དཀོན་མཆོག་མཁྱེན། ཁ་མི་འདུག་མཚམས་མཚམས་འདྲ་སེམས་ཁོང་བུ་མོ་ས་དེ་ཐོན་ཁ་ལ་མོ་དེ་བྱུག་རྫས་དང་འདྲ་གི་གོ་བ་ཤེས་ན་འདུག་ཟེར་དོ། ང་ཉི་མ་སྐད་ཆ་དེ་གོ་ཡ་སྐབས་ཅན་མེད་ག་རེ་ཟེར་ན། འདྲ་མ་རེད་གསུང་བའི་བུ་མོ་ཆ་ཚང་ད་ད་ནི་བསམ་ཤེས་ད་ནི་དངོས་གནས་སྐད་ཆ་ཡང་གོ་བ་ཞིབ་ཅིག་འདུག་ང་མགྱོགས་པོ་དེ་ཡིན་པ་འདྲ་ཉམས་མགྱོགས་པོ་དེ། ཧྲག་ཧྲག་ཧྲག་བྱུང་ང་ད་མདོ་འདི་དག་བྱས་ས་དང་ཞོགས་པ་ལུས་སྦྱོང་དང་བྱེད་ག་ཕྱིན་ཚར། འདི་ནས་དངུལ་བྱེད་ག་ཕྱིན་ཚར། ཁུ་ཁྲི་ཉོ་ག་ཕྱིན་ཚར། མོ་རང་ད་མདོ་ཐ་མ་སྟེ་ཞི་བཟོ་བྱས་བསྡད་ཤག་དེང་གི་དམིགས་བསལ་ཞིག་རེད་བསམ་ཉི་མ་ཚབ་བྱས་ནང་དུ་ད་ད་ནི་ཉི་མ་ཞིག་རག་མི་ཡོད། 相信那相信姐姐的眼光是བློས་སྐྱོ་དང་དངོས་གནས་ཧོར་ང་ངས་ཉོས་པའི་ཅ་ལག་ཆ་ཚང་ལོ་བློས་སྐྱོ་དང་དངོས་གནས་སྙིང་རྗེ་བྱས་ན་འོ་རེད། ཁ་ཤས་དང་མེད་པས་གལ་སྲིད་ངས་བཙོང་ན་དངོས་གནས་ང་རང་སོ་སོ་ལས་བཙོང་ཉིན་བཙོང་མ་ཕོད་ཡ་ཨ་འདྲས་བདམས་ཤག་བལ་ཡུལ་ས་དེ་ཡག་པོ་བྱས་བདམས་དགོས་ཀྱི་ཆེ་དེ་མང་ཆེ་འདྲ་རེད་ཤག་ཚོང་ཁང་མང་ཆེ་འདྲ་སྟག་མ་གི་འདྲ་སེམས་ཤིག་འདུག་ཨ། ནས་ལས་སིམ་སིམ་ཁུག་ལ་ཡང་སྙིང་རྗེ་པོ་འདྲ་འདུག་འདྲ་ཀྲོང་ཁ་མ་ཆེ་འདྲ། ཁྱོད་ག་ན་ཡོད་ས། བལ་ཡུལ་ལ་ཡོད། རང་བོད་ག་ནས་རེད་ས། ང་འདི་ནས་རེད། ཨོ་འཕན་པོ་ནས་རེད། རང་ཐ་མག་འཐེན་མེད་པས་ས། ང་དངོས་གནས་ཕར་ཐུག་དུས་ཐ་མག་འཐེན་མདོག་ཁ་པོ་ཞིག་མཐོང་གི་ཡོད་འདྲ། ག་པར་ཕྱིན་ནའི་ལས་ང་ཐ་མག་རྐྱང་རྐྱང་རེད་ཤག་བུ་བུ་ཡིན་ནའི་ར་བུ་མོ་ཡིན་ནའི་ར། ཡང་། ང་ཐ་མག་འཐེན་མེད་ཟེར། ང་ཕར་ཐུག་དུས་ཐ་མག་འཐེན་མདོག་ཁ་པོ་ཞིག་འདུག་ང་འདྲ་འཐེན་མེད་ད་དངོས་གནས། ཐ་མག་འཐེན་ན་སྡུག་པོ་རེད་ཟེར་གལ་སྲིད་མེད་དེ་ད། ང་རང་སུ་འཐེན་མེད། ཨ་ནི་མི་འཐེན་ན་ཨེ་འདྲས་ལབ་ཡག་མ་ར། རང་ཐ་མག་འཐེན་གྱི་འདུག་རང་ཐ་མག་འཐེན་གྱི་སྡུག་ཅག་རེད་ཤག་ཨེ་འདྲས་ལབ་ཡག་མ་ར། ནས་ལས་ང་རང་སུ་འཐེན་མེད། ང་ལུས་སྦྱོང་ནས་བྱས། འདྲ་བྱས། གཟུགས་པོ་དང་འདྲ་གཙོ་བོ་རེད་ཤག་བསམ་གྱི། ང་རང་སུ་སུ་ཡིན་ད། ཡིན་ན་ལས། བུ་མོ་ཁ་ཤས་ཤིག་ཐ་མག་འཐེན་དུས་ཡང་ང་རང་སུ་ལྟ་དུས་འདྲ་རེད་ཤག་བསམ་གྱི། ད། སྤྱི་ཚོགས་འདི་ནས་འདྲ་གང་ཅིའི་ཐོག་ནས་བུ་མོ་ས་དེ་ཆ་རྐྱེན་མང་པོ་ཞིག་སྟོན་གྱི་རེད་བ། ནང་ལས་བྱེད་ཤེས་པ། དངུལ་བསགས་ཐུབ་པ། གང་ཅིའི་ཐོག་ནས་ཆ་རྐྱེན་མང་པོ་སྟོན་གྱི་རེད་བ། ཨ་ནི་ལྷག་པར་དུ་དུང་དོ། རང་ཨ་ཅག་ཡག་པོ་ཅིག་བྱེད་དགོས་རེད་ཟེར་ལབ། མི་སྤུ་གུ་བུའི་ཁ་ལ་ཉན་པོ་དང་ཨ་འདྲ་གི་ཆ་རྐྱེན་མང་པོ་སྟོན་གྱི་རེད། བུ་མོ་ཅིག་གི་ཧོབ་ད་ག་ཐ་མག་འཐེན་པ་རེད་བ། ཨ་ནི་སྤྱི་ཚོགས་འདིའི་ཆ་རྐྱེན་དང་ག་འདྲ་ལོག་རེད་བས། ཁ་ལ་མ་ཉན་པས་ཟེར་འདྲ་ཅིག་གི་དབྱིངས་རེ་ཞིག་འདུག་བསམ་གྱི་མཚམས་དང་། བུ་མོ་ཁ་ཤས་ད་ཁ་ཤས་ད་ག་སེ་རྫིག་པོ་བྱེད་ཡ་ཆེད་དུ་དང་པཱ་ལགས་ཁྲིད་པའི་ཆེད་དུ་ཐ་མག་འཐེན་འགྱོ་ར། ཁྱོད་ཚོ་ངའི་ཡིད་སུ་རེད་ད་ཧ་གོ་སོང་ཨ། བལ་ཡུལ་སྐྱིད་པོ་འདུག་ག་སྐྱིད་པོ་རེ་ཞིག་འདུག་སྐྱིད་པོ་རེ་ཞིག་འདུག་སྐྱིད་པོ་རེ་ཞིག་འདུག་ཟེར་ནས་ལས་སྐྱིད་པོ་ཞེད་སྣང་འདུག་རྒྱལ་དྲང་ཤག་རང་ཡུལ་སྐོར་རེད་སློབ་སྦྱོང་རེད། ང་ཡུལ་སྐོར་ལ། ཡིན་ནའི་ང་ཞོར་ལ་དབྱིན་ཇིའི་སློབ་ཚན་དེ་ཚོགས་མི་འགྲོ་བསམ་གྱི། 要签证吗？少啊。 ཨ་ཅག 你什么时候去加德满都？我现在就在加德满都啊。 བལ་ཡུལ་གྱི་ཅ་ལག་གོང་ཆུང་ཆུང་རེད་འདུག་ག་ས། གོང་ཆུང་ཆུང་རེད་ཤག་ལ་ག་ཆོག་ར། བག་ལེབ་དེ་རློན་པོ་རློན་པོ་རེད་ཤག་ཞིམ་པོ་ཞིག་འདུག་ཁོང་ཚོ་འདྲ་ག་དེ་ཉན་གྱི་མེད་པས། ཁ་ཤས་བག་ལེབ་ཁ་ཤས་ཟ་དུས་ག་འགྲོ་ག་འགྲོ་བྱུང་འདུག་འདྲ་མ་རེད་ཤག་ཁོ་རློན་པོ་ཅིག་གི་སོབ་སོབ་ཞིག་འདུག་ང་ཧྲང་ཧའེ་ནས་ཨ་རོ་ཏིག་སྐོ་ད། སྐད་ཆ་ལས་བཤད་འདི་ལས་མི་རྒྱུ་བཏང་བྱུང་མི་འདུག་བ། འདི་ཅིག་ག་འགྲོ་ག་འགྲོ་ནི། ཞོགས་པ་རེད་པས། ཆུ་ཚོད་12། ད་དང་པོ་ཞིམ་ཤག་དང་པོ། ཁྱོད་ཚོའི་བོད་ལ་ཆུ་ཚོད་3་དང་15་ཙམ། ཞེ་དྲག་བཟང་མ་རེད། རྒྱགས་པ་ཆགས་རེད་ས། ང་རྒྱགས་པ་ཆགས་པ་ཞིག་མི་འདུག་རང་ག་བསམ་པ་བུ་མོ་ཆ་ཚང་རྒྱགས་པ་ཆགས་ཡ་ཞེས་ཅེས་ལྟོ་ད་དེ་ག་ལ་འཛེམ་བྱས་བསྡད་རེད་བསམ་འདུག་ཁྱོད་ཚོ་སྤུ་གུ་རྒྱགས་པ་འདྲ་དེ་ལམ་ཁ་ག་ད་ག་རང་འགྲོ་འདུག་ང་ཚོ་ག་རེ་བྱས་བྱས་ཡོད་རེད། 治安怎么样？ ཨེ་ཨོ་ཙེ། རང་བལ་ཡུལ་བུ་མོ་འདྲ་པོ་འདུག་ས། ཐུགས་རྗེ་གནང་། ང་ཨོ་རེད་ས། དེ་གས་ཚོང་པ་དེ་གས་ད། ཚོང་ཁང་ནང་ལོགས་ཡར་འཛུལ་ད་བལ་ཡུལ་སྐད་རྒྱབ་རྐྱང་ཨོ་རེད་ས། བལ་ཡུལ་སྐད་རྒྱབ་བྱས་གཅིག་བྱས་མ་བྱས་བྱས་པ་རེད་ས། ང་བལ་ཡུལ་མི་མེད་ཟེར་བའི་ཨམ་ན་ནེ་པ་ལི་ཟེར་མེད་པས། ངའི་སྐད་འཕྲིན་ངའི་ཁ་བྲིས་དང་དོ་བ་ཨམ་ཅོག་ཕྲུ་གུ་དང་འདྲ་སྙིང་རྗེ་པོ་འདྲ་དགོས་ཡོད་ན་དེ་བྱས། ངའི་སྐད་འཕྲིན་སྡོམ་ན་ཤུ་འདི་ནས་ཁ་བྲིས་དང་འདྲ་ཉོས་ན་ངའི་ཨམ་ཅོག་ཕྲུ་གུ་འདྲ་དེ་བྱའོ། སྐུ་དུས་མཉམ་དུ་སྐུ་དང་དག་རེད་དེ་ནི་ཅིག་གོ་བ་མ་རེད་པ། ངས་ཡག་པོ་བྱས་དམ་ད་འདི་དང་ཆ་ཅིག་ཀྱང་ཡོད་མེད་ཧ་མ་བྱུང་ནས་ཡིན་ནའི་ངས་གདམ་དུས་གང་ལྟར་སྙིང་རྗེ་པོ་འདྲ་གདམ་གི་རེད་ཁྱེད་རང་ཚོ། 给你们的小礼物，好不好？ དེ་འདྲ། རྐང་པ་རྐང་པའི་འདི་རྒྱ་གར་བུ་མོ་འདྲ་གི་རྐང་པའི་འདི་ག་བཏགས་མི་འདུག་གོམ་པ་རྒྱབ་དུས་ཧྲག་ཧྲག་ཧྲག་དེ་འདྲ་ངའི་རྒྱ་གར་གྲོགས་མོ་འདི་བཏགས་ཤག་མོ་རང་གིས་འདི་ཉོ་ག་འགྲོ་ས་ངས་ཡོ་ཡོ་ལབ། མོ་རང་གིས་འོ་འདྲ་མང་མདོག་ཁ་པོ་ཞིག་འདུག་འདྲ། ད་དུང་ལག་པ་བཏགས་ཡག་ཆུང་ག་ཏུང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 ་ཟེར་ནས་འདྲ་མང་པོ་འདུག་ཁུག་རྟ། ང་ཁོང་ཚོ་ང་ག་ནས་ཡིན་མིན་ཧ་མ་གོ་མཁན་ཡོད་པས་འདུག་ངས་འདྲ་ང་ག་ནས་ཡིན་པ་དང་ང་བོད་རིགས་ཡིན་པས་དང་དྲིས། ང་ག་ནས་ཡིན་མིན་ཧ་མ་གོ་མཁན་ཡོད་པས། ངས་ཡག་པོ་བྱས་བྱས་འགྲེལ་བཤད་ཞིག་རྒྱབ་ངོ་སྤྲོད་བྱས་ད། ད་དུང་བལ་ཡུལ་ལ་འགྲོ་མཁན་འདྲ་ཡོད་པས། ད་ལྟ་མི་མང་པོ་རེད་ཤག་ངས་བལ་ཡུལ་ལ་ག་འདྲ་འགྲོ་བ་མིན་ད་དེ་གས་ཁྱོད་ཚོ་འགྲེལ་བཤད་ཞིག་རྒྱབ། ཡ་ཡ་ཡ་ཡ། ང་དེ་ནས་རེད། ང་ལྷ་ས་འཕན་པོ་ནས་རེད། ང་བོད་རིགས་མི་རེད། བོད་རིགས་མི་རེད། བོད་རིགས་གཙང་གཙང་རེད། ལྷ་ས་འཕན་པོ་ནས། པ་ཕ་འཕན་པོ། ཨ་མ་འཕན་པོ། འཕན་པོ་གཙང་གཙང་སོང་རེད་པ། ད་ལྷ་ས་གཙང་གཙང་ཞིག་ལབ་ན་ང་རྒྱ་རེད་རྒྱ་རེད་ད། འཕན་པོ་གཙང་གཙང་ད། གྲོང་གསེབ་བུ་མོ། ཨ་ནི་བལ་ཡུལ་ལ་ག་འདྲས་འགྲོ་མིན་ངས་ཁྱོད་ཚོ་འགྲེལ་བཤད་རྒྱོབ། བལ་ཡུལ་ལ་ཕྱིན་ན་གལ་སྲིད་ཁྱོད་ཚོ་འདྲ་མེད་པས། ཕ་སི་པོར་ཟེར་ཞིག་མེད་པས། ཕྱི་རྒྱལ་ལ་འགྲོ་ཡག་ལག་འཁྱེར་དེ་དགོས་རེད་པ། དམར་མོ་དེ། འདི་དགོས་རེད་པ། ད་རྒྱལ་ཁབ་ག་པར་ཕྱིན་ནའི་ཉིད་ལ་འདི་དགོས་རེད། རྒྱལ་ཁབ་ག་པར་ཕྱིན་ནའི་འདི་ཡོད་བྱས། ད་བལ་ཡུལ་དང་འདྲ་ལ་ད་ཉིད་ལ་འདི་དགོས་རེད་པ། དེ་ནས་རྒྱལ་ཁབ་གཞན་པའི་ཕྱིན་ན་签证ཟེར་ཞིག་དགོས་རེད། རྒྱལ་ཁབ་སོ་སོ་签证ཟེར་གི་འདི་ཆ་མ་རེད། ཡང་ཆ་རྐྱེན་དང་དེ་གའི་ཆ་མ་རེད། བྱས་ཙང་ཉིད་ལ་འདི་དགོས་རེད། འདི་ཡོད་པའི་གཞུག་གུ་ཨ་ནི་རང་བལ་ཡུལ་དང་ཐའེ་གོ་དང་དཔེ་ཆ་བཞག་ན་ཞོགས་ཀྱི་རྒྱལ་ཁབ་ཧན་གོ་དང་དེ་གའི་ལ་འགྲོ་བདེ་པོ་བདེ་པོ་རེད། ད་རྒྱལ་ཁབ་ཁ་ཤས་ཕྱུག་པོ་འདྲ་མེད་པས། དཔེ་ཆ་བཞག་ན་ཕར་ཡུ་རོབ་དང་ཨ་རི་དང་དེ་གའི་ལ་ཏིག་ཁག་ཆེ་གི་རེད་མི་ཤེས། གལ་སྲིད་འདི་ཡོད་པའི་གཞུག་གུ་རྒྱལ་ཁབ་ཞོགས་ཀྱི་རྒྱལ་ཁབ་དང་ལྷག་པར་དུ་རྒྱལ་ཁབ་ཏོག་ཙམ་སྐྱོ་དེ་གའི་ལ་སྤྱིར་བཏང་100%འགྲོ་བ་རེད། བྱས་ཙང་ཉིད་ལ་འདི་དགོས་རེད། ད་བལ་ཡུལ་ཡིན་ན་རྒྱལ་ཁབ་གཞན་པའི་དང་མི་འདྲ་བ་བྱས་བྱས་བལ་ཡུལ་ཡིན་ན་འདྲ་བྱས་འདུག་རང་འདི་མེད་ནའི་ལས་མེད་པས་旅行社ལབ་རེད་པ། འདྲ་ལ་བཙལ། བལ་ཡུལ་འགྲོ་མཁན་ཡིན་ཟེར་ལབ་དང་མཉམ་དུ་ཁྱུ་སྒྲིག་བྱས་མེད་པས། ད་组团ལབ་མ་རེད་པས། འདྲ་བྱས་འགྲོ་ཡ་འདུག་ཉིན་མོ་15ས་ཞོག་རེད་ས། ཡིན་ནའི་ལས་རང་འདྲ་སྤེ་དེ་མཉམ་དུ་དེ་导游དང་མཉམ་དུ་ཕྱིན། རང་མི་གཅིག་ཁབ་ཙམ་འདྲ་མ་འདྲ་འགྲོ་ཡ་མི་འདུག་ཨ་ནི་ཕྱིན་ཚར་ད་ག་ཁོང་ཚོའི护照ད་ལྟ་དམར་དེ་ཡ་སྡུག་གི་ཡོད་འདྲ། བྱས་ཙང་རྒྱལ་ཁབ་གཞན་པའི་འགྲོ་ཡ་མི་འདུག་ད་བལ་ཡུལ་ལ་ཕྱིན་ན་ཁོང་ཚོས་ཁས་ལེན་དགོས་ཉིན་མོ་15བྱས་བྱས། འོ་འདུག་སེ། ང་འདི་རེད་པ། 护照ད་ང་རང་སོ་སོས་བཟོས་ཡོད་རེད་པ། ང་རང་སོ་སོ་ཡོད་རེད་པ། བྱས་ཙང་ག་རེ་རྒྱལ་ཁབ་གཞན་པའི་ལ་འགྲོ་ཡ་རེད་ལ། དེ་ང་རང་མི་གཅིག་ཁབ་ཙམ་ཡོང་ཡ་ཡོད་རེད། ཁྱེད་རང་ཚོ་གལ་སྲིད་དངོས་གནས་བལ་ཡུལ་ལ་འགྲོ་སྙིང་ཞེ་ན་ཐུག་ན་འོ་འདྲ་བཙལ་ན། མི་15ཙམ་15ཙམ་མཉམ་དུ་འགྲོ་ཡ་ཡོང་འདྲ་བཙལ་ན་ཉིད་ལ་ཅིག་སླེབས་པའི་ཨོ་ཙམ་མ་རེད་པས། རེད་པ། ཐབས་ཤེས་ག་གེ་མེད་ན། ཁྲི་གཅིག་ས་ག་ཚོད་རེད་ས་ཞིག་རེད་ས། 消费高吗？不高不高。尼泊尔签证ཡིན་ན། 表格ཞིག་འདུག 网ཞིག་འདུག་ག 网དེ་ནང་ཡར་འཛུལ། མིང་བྲིས། མགྲོན་ཁང་ག་པར་ཡོད་མེད་བྲིས། གནམ་གྲུ་ག་རེ་བསྡད་མེད་དང་ཡང་མིན་ན་ག་དུས་སླེབས་མེད་བྲིས། ད་ག་འདྲ་ཤག་ཁོར་ཐུག་ཅིག་དོན་གྱི་གང་ལྟར་ཨང་གྲངས་ཤིག་དེ་བསྟན་དང་དར་ཤག་དེ་ཁོང་ཚོའི签证། བྱས་ཙང་སྟབས་བདེ་པོ་ཞེ་ན་བར་ད། རང་དཔེ་ཆ་བཞག་ན་བལ་ཡུལ་སླེབས་པའི་གོང་གི་ཆུ་ཚོད་1ནང་ལོགས་ཁོར་签证ཁོར་ཐུག་ཟ་བ་རེད། བྱས་ཙང་བལ་ཡུལ་གྱི签证འདི་ཡོད་མ་རེད། དཀའ་ལས་ཁག་པོ་མ། ཨ་ཅག་རང་སོ་སོའི་དངུལ་ག་འདྲ་བཟོ་ཡོད་ས། ད་ང་大学སླེབས་དུས་ཕ་མས་འདི་བྱེད་འགྱོ་ར་འགྲོ་སོང་བཏང་འགྱོ་ར། ཞིབ་འཇུག་སློབ་མ་ལོག་དུས་ཙམ་པ་ང་模特平面模特འདྲ་རེད་པ། ཀོ་ཨ་ཐ་མག་འཐེན་གི་ཨ་ཡ། 平面模特བྱས་དངུལ་བཟོ་མྱོང་ཡོད། དེ་ནས་ད་མདོ་ག་རེ་རེད་ཟེར་ན། གོས་ལོག་བཙོང་ག་འདྲ་ཧྲང་ཧའེ་ལ་གོས་ལོག་བཙོང་ག་འདྲ་ཨོ་ཟོ་ར། འོ་འདྲ་ལ་འགྲོ་མྱོང་ཡོད། ཆུ་ཚོད་1ལ་འདི་སྤྲད་རེད་སྒོར་མོ་80། ཨོ་ཙི་མ་རེད་པས། ཆུ་ཚོད་1ལ་སྒོར་མོ་80བྱས། ཨ་ནི་ད་མདོ་ལྷག་པར་དུ་གུང་སེང་དང་འདྲ་ན་ལྡབ་གསུམ་སྤྲད་རེད། ཆུ་ཚོད་1ལ་320། ཆུ་ཚོད་1ལ་240། མཚམས་མཚམས་ང་ཆུ་ཚོད་ཉི་མ་གཅིག་ལ་ཆུ་ཚོད་8ཙམ་བྱས་ན་ག་ཚོད་རེད། 240བསྒྱུར་8། ཉི་མ་གཅིག་ལ་1920། དེ་དུས་གོས་ལོག་ཚོང་ཁང་དེ་ཨོ་ཙི་རེད། ཁོ་བལ་ལས་སྐད་གྲགས་ཟབ་རེད་ཟེར་གླ་ལས་མང་པོ་སྤྲད་རེད། ག་རེ་ཟེར་ན་ཁོ་དེ་དུས་འདི་རེད། ཕྱི་རྒྱལ་གྱི་གོས་ལོག་རེད་པ། ཕྱི་རྒྱལ་གྱི་ཚོང་ཁང་། བྱས་ཙང་ཁོ་གླ་ལས་ཕྱི་རྒྱལ་གྱི་དངུལ་ནང་བཞིན་བྱས་སྤྲད་མེད་པས། ཨོ་ཙི་རེད། 模特ལས་བྱས། 模特བྱེད་དུས་ལས་དངུལ་ཨོ་ཙི་རེ་ཤོར་རེད། ད་དུང་ང་ཨ་རིར་འགྲོ་དུས་ལས་འདི་ཨ་རིར་实习བྱེད་ག་ཕྱིན་པ་རེད་པ། ཨ་རིར实习བྱེད་ག་འགྲོ་དུས་ཡང་ཨ་རིའི་དངུལ་སྤྲད་ར། ཨ་རིའི་དངུལ་ལས་མཐོང་ཆེན་པོ་འགྱུར་བ་ར། ཆུ་ཚོད་1ལ་ང་དེ་དུས་120རེད། འོ་འདུག་བྱས་བྱས་སོ་སོའི་དངུལ་བསགས་ཡོད་རེད། སྤྱིར་བཏང་ཆ་བཞག་ན། ཡིན་ནའི་ལས་སྙིང་རྗེ་ཕ་མས་ལས་སྤྲད་རེད། མང་པོ་ཞེ་དྲག་ལེན་མེད། ཡིན་ནའི་ལས་མཚམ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 ས་ལེན་ཡོད། མཚམས་མཚམས་ཡང་ཕ་མས་སོ་སོ་དངུལ་སྤྲད། ཨ་ནི་སོ་སོའི་དོ་བ་རྩེད་མོ་རྩེ་ག་ཕྱིན་ན་ཕ་མ་ལས་ཡང་སོ་སོ་སེམས་པ་སྐྱིད་པོ་རེ་བྱས་འགྲོ་གི་འདུག་ག་སྙིང་རྗེ། ངས་སྤུ་གུ་འགྲོ་སོང་རྒྱག་གི་ཡོད་བསམ་བྱས་ཅིག་འདྲ་ག་འདྲ་ལོག་རེད། ད་ཁོང་སོ་སོ་ག་ན་རེ་ཕྱིན་མི་འདུག་ག་བྱས་ཙང་ཕ་མའི་དངུལ་ལས་ཏིག་ཏིག་ལེན་ཡོད་དེ་མང་པོ་ཞེ་དྲག་ལེན་མེད། སྤྱིར་བཏང་ཞིབ་འཇུག་སློབ་མ་ཡིན་པའི་གཞུག་གུ་ང་རང་སོ་སོའི་བསགས་རྒྱུ་ཡིན། 销售类嘛，ད་ག་འདི་ལྟ་ད་རུ་རྒྱུན་ལྡན་མེད་པས། གོས་ལོག་སྟབས་གཅིག་དང་འདྲ་རྒྱབ། 结账ཞིག་ད་ད་རེད། ད་དུང་ང་ཚོ་གོས་ལོག་ཚོང་ཁང་འདི་ནང་དངོས་གནས美女རྐྱང་རེད། 明星འདྲ་དང་ཞྭ་ནག་ཐུང་ཉུང་ཉུང་ཡང་མི་དང་དེ་གའི་གོས་ལོག་གི་མཚོན་རྟགས་འདི་སྐད་གྲགས་ཚ་པོ་རེད་ཤག་ར། ད་དུང་ཧྲང་ཧའེ་ལ་དེ་དུས་ཀྲུང་གོའི་ནང་ལོགས་ནས་ཧྲང་ཧའེ་ལ་མ་གཏོགས་མ་རེད། དེ་དུས 明星ཞྭ་ནག་ཡོང་གི་རེད། ཝུ་ཙུན་ཟེར་དང་ཝུ་ཙུན་བུ་མོ་དང་། ཙེ་ཏན་དང་ཡང་མི་ཟེར་དང་ལི་ཞའོ་ལུ་དང་འདྲ་མང་པོ་ཞིག་བྱུང་ཡོང་རེད། 姐姐就你一个人吗？ ང་རྒྱ་དེ་རྒྱ་གར་གྲོགས་མོ་དེ་སྒུག་བསྡད་ཡོད། མོ་རང་ཚ་དྲོད་མེད་པ་འདྲ། དེ་ཉིན་ངའི耳环དེ་ག་རེ་ཟ་དགོས་ཨ། 功力差不多哦。姐姐买过Zara的香水吗？买过，买过。Zara香水还挺好闻的。BM还是WM都不是。 རང་ཕེབས་ནས་རེད་པས། ང་ཕེབས་ནས་རེད། རྒྱལ་ཁབ་ཅིག་ཕྱིན་པའི་གཞུག་གུ་ཡིན་གཅིག་མིན་གཅིག་འདི་དགོས་རེད་ཟེར། ད་ཁྱེད་རང་ཚོ་རྒྱལ་ཁབ་ག་པར་ཕྱིན་ནའི་ལས་འདི་དགོས་རེད། ད་ཡིན་གཅིག་མིན་གཅིག་འདི་ཕ་སི་པོར་ཡིན་གཅིག་མིན་གཅིག་འདི་དགོས་རེད། ཕན་པོ་ཟབ་ཏིའུ་དེ། ཡེ་སི་ཟབ་ཏིའུ་དེ། ཁྱོད་ཚོ་ཧྲང་ཧའེ་ལ་བསྡད་རྒྱུ་ཡིན་ན་ཕ་གིའི་ལས་ཀ་བཙལ་ག་ཕྱིན་ན། དངོས་གནས། གླ་ལས་ཨོ་ཙི་རེད། ད་ལྟ་ང་འགྲོ་མེད་མི་ཤེས། ཁྱོད་ཚོ་བོད་རིགས་བུ་མོ་ཧྲང་ཧའེ་བསྡད་རྒྱུ་འདྲ་ཡོད་པས། ཕ་གིའི་ལས་ཀ་བྱེད་ན་དངོས་གནས་ཡག་པོ་ཞིག་འདུག་ངས་ཁྱོད་ཚོ་དངུལ་ཟ་སྟངས་ཤིག་ལབ་དགོས་ད། ཡག་པོ་ཞིག་འདུག་ཕ་གིའི་གླ་ལས་མང་པོ་བྱས། བུ་མོ་སྙིང་རྗེ་མོ་འདྲ་ཉིན་ལྟར་རེ་བུ་མོ་སྙིང་རྗེ་མོ་འདྲ་ཐུག་གི་ང་ནི་དཔེ་སྣང་བ་སྐྱིད་ཅེ། ལས་ཀ་འགྲོ་དུས་དང་མེད་པའི་འདྲ་ཏེ་དེ་བའི་བུ་མོ་སྙིང་རྗེ་མོ་འདྲ་མཐོང་ར། གོས་ལོག་དཔེ་ས་ས་པོ་འདྲ་གོན། གདོང་ལས་ཧོབ་ཏ་ལ་ཁ་ཤས་གདོང་ནག་པོ་འདྲ་བྱས་སྙིང་རྗེ་བྱས། ཁ་ཤས་ཡང་གདོང་དཀར་བྱས་སྙིང་རྗེ་བྱས། ཁ་ཤས་ཕྱི་རྒྱལ་བུ་མོ་སྙིང་རྗེ་པོ་འདྲ་དང་ཁ་ཤས་ཡང་རྒྱ་མོ་ཡང་ཧོབ་ཏ་ལ་མི་འདྲ་རེ་ཞིག་མེད་པས་འདྲ། ལས་ཀ་འགྲོ་དུས་དངོས་གནས་བུ་མོ་སྙིང་རྗེ་པོ་མཐོང་དུས་སེམས་པ་སྐྱིད་པོ་ཞེ་ན་འདུག་ཧ་སི་སང་སང་རེ་ཞིག་འདུག་ང་ནི་བུ་མོ་སྙིང་རྗེ་པོ་མཐོང་ན། སྤུ་བུ་ཆོས་ལུགས་པ་འདྲ་མཐོང་དང་ཨ་ནི། ཚ་བ་རྒྱབ་གྲོགས་རེ་བྱ་རྒྱུ་ཡིན། 吃什么 ས་pancake། ངས་བསྟན་གོ་ཨ། 干点巧克力 རེད། Hi. That's okay. སྙིང་རྗེ་པོ་ཅིག་གོན་ཤག Oh, you look so beautiful. Thank you. I have to cover my head, it's still wet. You wanna show my fans? Hi. Hi. Where did you get the scarf? This, India. India. Yeah. Wow, it looks so beautiful. It's actually a hijab. So my college was like a Muslim minority college, so I got it from there for like 70 rupees. 70 rupees. Wow, that's good. You wanna eat something? No, I'll go outside. We'll have lunch. Okay, okay. Okay, just wait No, no, me, no. Like, Just take your time. Okay. I'll go and have a snack. ངས་འདི་ཕར་ཟས་ཨ་འགྲོ་ལ། སྙིང་རྗེ་པོ་འདུག་ག་སྙིང་རྗེ་པོ་འདུག་ག་Are you sure you're not gonna drink water or something? No? Oh, I have to fill my water bottle. Good. Yeah. ཆུ་ཞིག་བཏུང་མིན་པས་ལབ་པས་གཡོ་ཡོད་ས་ནི་པེ་ཅིན་ནང་ལ་ཆུ་ཞིག་བླུག་ག་འགྲོ་ངེས་ཡིན་ས། ཤིང་སྙིང་རྗེ་ཞོགས་པ་ཡར་ལངས་ཏེ་洗澡 བྱས་དོ་བ་བྱས་སུ་རེ་བྱས་ལྟོ་ད་ཟས་མ་ཟོ། ང་ནི་བཞིན་དེ་ཧྲ་སྐྱིད་ཅིག་བྱས་བསྡད་འདུག་སྙིང་རྗེ། མ་ཆགས་བྱས་བསྡད་ཤག་ལྕགས་ར་ལས་སྙིང་རྗེ་དུས་ས་དེ་རྗེས་ནང་ནས་བུ་མོ་ས་དུ་ཕར་ཚུར་འདྲི། ག་ཡ་ཚབ་ཞིག་ནང་འདུག་ངའི་སི་ཤིང་ནང་ལོགས་ལས་བུ་མོ་སྙིང་རྗེ་པོ་འདྲ་འདུག་སྙིང་རྗེ། ཨ་ཅག་ང་ད་ལྟ་ག་རེ་ག་རེ་ད་དུང་ཨ་འདྲ་རེད་ཤག་ངས་སྐད་ཆ་དྲང་མོ་བཤད་ག་བུ་མོའི་སེམས་ཁྲལ་རྒྱབ་ཡ་དང་སྤུ་གུའི་སེམས་ཁྲལ་རྒྱབ་ཡ་ཆ་གོ་རེ་མ་རེད་ཤག་བུ་མོའི་སེམས་ཁྲལ་རྒྱབ་ཡ་སྙིང་རྗེ་འདྲ་མེད་པས་མི་ལ་ག་འདྲས་སྟོན་དགོས་རེད་ཟེར་ཤག་ད་མི་ད་སྐད་བཤད་ཤེས་མི་འདུག་ཟེར་ད་ཨ་འདྲ་རེད་ལ། ད་སྤུ་གུ་བུའི་སེམས་ཁྲལ་ནི་ག་རེ་ལོག་རེད། ང་རྒྱལ་དང་སྤོབས་པ་ཚ་ཐག་ཆོད་པའི་སྣང་བ་ཞིག་འདུག་བུ་མོ་ས་སྙིང་རྗེ་རྦད་དེ་སོ་སོའི་སྐྱོན་རྐྱང་རེད་བསམ་དེ་མེད་པས། ཨ་ཅག་ང་སེམས་ཤུགས་མི་འདུག་ཨ་ཅག་ང་རྩི་ཤིང་ཚ་པོ་མི་འདུག་ཨ་ཅག་ང་གདོང་ས་སྙིང་རྗེ་མི་འདུག་ཨ་ཅག་ང་ཐོབ་ཐོན་ཤག་འདི་ལོ་ད། སྤུ་གུ་བུ་ནི་གཅིག་ལས་གཅིག་མདོག་ཉེས་དེ་ཡིན་ནའི་མི་གདེང་ཚོད་ཞིབ་ཞིག་འདུག་མོ་རང་རྒྱ་གར་ནས་རེད། ནས་དེ་བར་གཏོང་ནི། འགྲོ་ངན་ད་ཤེས་མོ་རང་སྒུག་བསྡད་ཤག་ད་སྐད་འཕྲིན་སྡོམ་ཤོག་སྐད་འཕྲིན་སྡོམ་ཤོག་ང་ཞེ་དྲག་འདི་ཕྱིན་ད། ག་རེ་ཟ་དེ། མང་པོ་ཞིག་ནང་ནང་ནས་དཀའ་ལས་ཞིག་ན་ཁ་པ། ཁྱོད་ཚོ་དངོས་གནས་འདྲ་སོ་ཨོ་ཡག་པོ་བྱས་ཀྱི་གོ་ཉན་ཡོད་ན་ང་སྐད་འཕྲིན་སྡོམ་ཤོག་ད་ངས་འདི་བྱའོ། ཡག་པོ་བྱས་བཙལ་ཡག་པོ་བྱས་ཉོས་བྱའོ། ད་དུང་ངུ་གཉིས་དེ་རིང་ཁྲོམ་སྐོར་འགྲོ་ཡིན། ཅ་ལག་ཆུང་ཆུང་སྙིང་རྗེ་མོ་འདྲ་མཐོང་ནས་ལས་གལ་སྲིད་གོང་དང་འདྲ་ཁྱེད་རང་ཚོ་དངོས་གནས་ཞིམ་འཚམ་པོ་ཡོད་ན་ངས་ཚོགས་པའི་ནང་བསྐུར་བྱའོ། མོ་རང་ཕ་གིར་བསྡད་བཞག་ད། ཡིན་མེད་པས། འདི་གའི་ཐོམ་རང་ཡང་མགྱོགས་མིན་ལ། 大学在哪里上的？我本科是上海财经大学的，དེ་ནས་研究生འདི་རེད། ཨོ་ད་མོ་རང་འདི་བྱེད། མོ་རང་འདི་བྱེད། ཐ་མག་འཐེན་གི། 研究生华东政法大学ནས་རེད། དེ་ནས་ང་本科上海财经大学ནས་རེད། རང་སྤུ་གུ་གཅིག་གིས་གནོད་འཚེ་བཏང་ནས་བཟང་ངས་བཏང་ཆོག་རེད་པས། རང་གིས་བྱས་ངས་འདྲ་སྤུ་གུ་ང་གནོད་འཚེ་བཏང་ཆོག་རེད་པས། ང་ད་ནི་སྤུ་གུ་གནོད་འཚེ་བཏང་མྱོང་མེད། ངས་ཕར་སྤུ་གུ་གནོད་འཚེ་མ་བཏང་པའི་ཨོ་ཙི་ཡིན་བསམ་གྱི་དངོས་གནས། ངས་སྤྱི་ཚོགས་དེ་དགྲ་ཤ་ལོག་འོས་ན་ངས་སྤུ་གུ་དེ་གས་ལོག་ཟེར་ཤག་ང་ཚོ་ཚུའི་སྤུ་གུ་གནོད་འཚེ་བཏང་མྱོང་རེད། ང་ཚོའི་སེམས་འདྲ་གས་ཁྱོད་ཚོ་སྤུ་གུ་འདྲ་ལ་མགོ་སྐོར་མ་བཏང་པའི་ཨོ་ཙི་རེད་དངོས་གནས། ཐར་པ་བཏང་པའི་ཨོ་ཙི་རེད། ཞིབ་འཇུག་སློབ་མ་ཨིན་ཇིའི་རིམ་པ་ཞིབ་པོ་བཏང་དགོས་རེད་པས། དབྱིན་ཇི་ཡིག་ཚད་ཁག་པོ་ཞིག་བཏང་དགོས་རེད། དབྱིན་ཇི་ཡིག་ཚད་6级་ལས་ཁག་པོ་ཞིག་རེད། འོ་དེ་བཏང་དགོས་རེད། 会说中文吗？是，你看大家不都在跟我评论吗？那肯定都是藏族啊，要不然他们听不懂的话，干嘛跟我评论？我རང་རྒྱ་གར་འདི་ནས་རེད་ཤག South India། ང་ཚོ་བོད་རིགས་ཀྱི་སྤུ་གུ་བུ་ནི་ཞིག་ངོ་ཚ་མིན་པོ་དང་འདྲ་ཡོད་མ་རེད། ད་ཕྱི་རྒྱལ་ལ་གཟབ་གཟབ་བྱེད་ཨ་ས། ད་ཅོག་ཀུ་ཤི་བུ་ག་བ་ཡོད་ནས་ལས་འདི་ཡག་རྟགས་མི་འདུག་ག་རེ་བོད་རིགས་སྤུ་གུ་བུ་ཡིན་མ་གོ་ག་རེ་ཡིན་ནས་ལས། བོད་རིགས་སྤུ་གུ་བུ་ག་བ་མང་ཡོད་ནས་ས་ཞིག་དེ་ཡག་རྟགས་ཞིག་ར་མི་འདུག་བོད་རིགས་སྤུ་གུ་བུ་ཞིག་བྱས་བྱས་ག་རེ་བག་ཆགས་ཞིབ་ཅིག་བཞག་སོང་བས། བོད་རིགས་བུ་མོ་དོ་བ་ལས་སྙིང་རྗེ་མགོ་སྐོར་བཏང་དོ་བ་འདྲ་མི་འདྲ་བྱེད་མཁན་འདུག་ནི། ག་རེ་བོད་རིགས་སྤུ་གུ་བུ་ཡིན་ན་ཅིག་འགྲིག་མ་རེད་པས། ང་རང་ཐ་མག་ཚབ་དང་ང་ལས་འདི་བྱེད་ཉན་ད་སེ་ཉན་ད། 实话来的哎。微信ཁྱེད་རང་ཚོ་ཨོ་སོ་ད་འདི་ལབ་ཡག་མ་རེད་ས་མ་རེད། རྒྱ་སྐད་དེ་སྐད་འཕྲིན་འདི་མེད་པས། ད་ལྟ་གལ་སྲིད་མི་མང་པོ་རེད་བ། མི་མང་པོ་བྱས་མི་མང་པོས་འདི་བྱེད་ཡོད་པ། གལ་སྲིད་འདི་དུས་ཚོད་ཡོད་ན་མེད་པས་འདི་སད་ཚར་ད་ཆུ་ཚོད་2་གཅིག་ཙམ་2་ཙམ་རྗེས་ལ་འདི་ང་སྐད་འཕྲིན་སྡོམ་གནང་ཞུ། ད་ག་ད་ངས་སྐད་འཕྲིན་མདུན་ད་ག་བཞག་ཡོད་འགྲུལ་ཡས་ནང་ལོགས་ལ་བྱས་ཙང་ག་དུས་ཅག་ཅག་རེད། ངས་ཐོ་འགོད་བྱས་བཞག་བྱས་ཙང་། སྤུ་གུ་བུ་ལ་偏见ཡོད་པས་སང་། ཁྱོད་ཚོའི་སྤུ་གུ་བུ་མོ་偏见བལྟས་སུ་འདུག་ངས་ང་བུ་མོ་གཅིག་གིས་སྤུ་གུ་བུ་ལ偏见ཡོད་པ་ག་རེ་འཛམ་བུ་གླིང་འདི་གནོད་འཚེ་ཞིབ་ཞིབ་ཅིག་གཏོང་གི་འདུག་གས། 偏见ཡོད་ག་ཚོད་ཨ་ནི་ད་དུང་ས་ཆ་ག་བ་སྤུ་གུ་བུ་མང་ཡོད་ན་ང་ས་ཆ་དེ་འགྲོ་སྐབས་ཅི་མེད། ག་དུས་ལས་ཀ་འགྲོ་ངེས་པ་ཨེ། ལས་ཀ་འགྲོ་ངེས་མེད། རང་གིས་སི་ཕོ་ཁྱོ་ག་བྱེད་ན་རང་གིས་ངའི་སྐད་ཆ་དེ་གས་ལ་འདི་བྱིང་མ་རེད། སྣང་བ་བཏང་མ་ག་རེ་ཟེར་ན་རང་གིས་ཨེ་འདྲ་ཤེས་ཀྱི་ཡོད་རེད། མོ་རང་གི་ལོ་མགྱོགས་བདེན་པ་རེད། དངོས་གནས་སྤུ་གུ་བུ་ཟེར་དེ་མང་། སྤྱི་ཚོགས་འདི་ག་གནོད་འཚེ་དང་འདྲ་མང་པོ་ཞེ་པོ་ཅིག་བཏང་བ་རེད། བུ་མོ་ཡིན་ནའི་འདྲ་གང་ཅིའི་ཐོག་ནས་གནོད་འཚེ་བཏང་བ་རེད། ཡིན་ནའི་ལས་ང་སྐྱེ་བོ་དམ་པ་ཅིག་ཡིན་བསམ་བྱས་ངའི་སྐད་ཆ་སྣང་བ་བཏང་མ་རེད། ངའི་སྐད་ཆ་སྣང་བ་བཏང་དུས་ག་རེ་ཟེར་ན་ངའི་ལོ་མགྱོགས་དེ་རང་ལ་ཐིག་པ་ཙང་རེད། རང་ལ་ཐིག་རང་སོ་སོ་འདྲ་ཡིན་ཙང་རེད། འོ་འདི་རང་གི་སྣང་བ་གཏོང་གི་རེད། སྣང་བ་མེད་ན་རྣམ་རྟོག་མེད་ཅིག་མེད་པས། ཧ་གོ་སོང་ངས། ཁྱོད་ཚོ་ཉན་བྱས་སྡོད་ཤིག་ད་ཏེས་ཏེས། ངོ་།